བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་27ཕྱི་མ་དང་། ཕྱི་ལོ་2015ལོའི་ཟླ་བ་དགུ་པའི་ཚེས་10གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་དུ་༧གོང་ས་མཆོག་གི་ཉིན་གྲངས་བཞིའི་ཆོས་འབྲེལ་ཡོངས་སུ་མཇུག་སྒྲིལ་བ་དང་འབྲེལ། ཆོས་ཞུ་བ་རྣམས་ལ་གཞན་ལ་ཕན་པ་བཏང་མ་ཐུབ་ན་གནོད་པ་བྱེད་མི་རུང་བའི་བཀའ་སློབ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གིས་བོད་ལ་ས་གནས་རང་སྐྱོང་ལག་བསྟར་ལམ་ལྷོང་ལྡན་པ་བྱུང་ཡོད་སྐོར་འགྲེལ་བརྗོད་བྱས་པ་ནི་དངོས་ཡོད་གནས་ཚུལ་དང་མ་འཚམ་པ་ཞིག་རེད་ཅེས་གསུངས་འདུག། བོད་མི་ཆབ་སྲིད་བཙོན་པ་བློ་བཟང་ཚེ་རིང་ལགས་ལོ་3བཙོན་འཇུག་དུས་ཡུན་གཙང་ནས་བཙོན་གྲོལ་ཐོབ་ཡོད་པ་རེད། དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་དགེ་རྒན་གྱི་ཟབ་སྦྱོང་དབུ་འབྱེད་གནང་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྨན་རམས་པ་པད་མ་རྡོ་རྗེ་ལགས་འདས་གྲོངས་སུ་གྱུར་བར་ཤུལ་ལུས་ནང་མི་ཚོ་ལ་ཐུགས་གསོ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་ཕྲུག་ཚོའི་ཤེས་ཡོན་ཆེད་དུ་ཞལ་འདེབས་གནང་མཁན་རང་རིགས་ལྷག་བསམ་ཅན་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་འདུག། དེ་བཞིན་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10པའི་ལས་རིམ་སྐོར་བཅས་སྙན་སྒྲོན་ཞུ་གི་ཡོད་པས། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་བཞིའི་ཆོས་འབྲེལ་དེ་དེ་རིང་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཉིན་མཐའ་མའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་བ་དང་འབྲེལ། མི་དང་སྲོག་ཆགས་ཀུན་ལ་གནོད་པ་མ་བྱས་པ། གཙོ་བོ་གཞན་ལ་ཕན་བཏགས་མ་ཐུབ་ན་གནོད་པ་མ་བྱས་པའི་བཀའ་སློབ་སྩལ་འདུག། ཟེར་འདུག་ཟེར་ཡིན། ཟེར་ད་དེ་འདྲ་ཡིན་དུས་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ད་གལ་ཆེ་ཤོས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་ག། བདག་ཉིད་བདག་གི་མགོན། སོ་སོའི་མགོན་སྐྱབས་འདི་སོ་སོ་སོ་རེད། སོ་སོ་སེམས་དུལ་དང་སེམས་བཟང་པོ་ཅིག་སྐྱེས་འདུག་ཕྱིན་པ་ཡིན་ན། སོ་སོའི་བདེ་སྐྱིད་འདི་ད་འདུག་ཟེར་ནས་ཡོང་བསྡད་ཀྱི་ཡོད་རེད། སོ་སོ་མ་རུངས་པ་བྱས་ནས་སེམས་མ་དུལ་བ་བྱས་བསྡད། ཨེ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ་མཆིའོ་ཟེར་ལབ་ཤེས་པ་ཡིན་ནའི་དེ་ཡོང་ཡ་ཡོད་མ་རེད། ད་དེ་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་ཆོས་འདི་ད་སངས་རྒྱས་པའི་ཆོས་ཟེར་ནས་དམིགས་བསལ་ཅིག་འདི་གང་མི་འདུག་བ། ད་གཞན་ལ་ཕན་པ་སྒྲུབ་ཟེར་ཞིག་འདུག་བ། གཞན་ལ་གནོད་པ་མ་བྱེད། གཞན་ལ་ཕན་པ་སྒྲུབ་ཟེར། ད་ཆོས་ཀྱི་སྙིང་པོ་འདི་རེད་བ། ད་དེའི་རྒྱབ་རྟེན་རུ་དེ་ལ་ཡང་ཨེ་ནི་ཆགས་སྡང་གི་ཉོན་མོངས་ཀྱི་རྩ་བ་རུ་ཁོ་བོད་ཀྱི་ད་ག་ཚོད་མཚང་བརྟོལ་ཡ་ལ་ཡང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་བཏང་ཡོང་གི་ཡོད་རེད། ད་འདི་ཡང་ཁོ་ཏོག་ཙམ་ཅིག་ལམ་སང་ཡོང་ཡ་མི་འདུག་ག། དཀའ་ལས་བརྒྱབ། ད་ལམ་སང་ཉི་མ་དེ་རིང་ནས་བཟུང་ཅིག་ག་རེ་བྱེད་ཐུབ་རེད་ཟེར་ན། མི་སུ་ལ་ཡིན་ནའི་མི་དང་སྲོག་ཆགས་སུ་ལ་ཡིན་ནའི་གནོད་པ་མ་བྱེད་པ་བྱས། ཕན་བཏགས་ཐུབ་ཡ་གོ་སྐབས་ཡོད་ན་ཕན་བཏགས། གལ་ཏེ་ཕན་བཏགས་མ་ཐུབ་ནའི་གནོད་པ་མ་བྱེད་ཡ། དེ་འདྲའི་ཅིག་གི་ཐོག་ནས་ད་མི་ཚེ་སྐྱེལ་ཡ་རེད། སོ་སོ་སོ་པྲོ་ཕེ་ཤན་ག་རེ་ཡོད་ནའི་འདི་ཅིག་གཞན་ལ་ཕན་པ་བྱེད་ཡ་ཅིག་འདུག་གཙོ་བོ་བྱས། རེད་པ། ཨེ་ནི་གཞན་ལ་ཕན་པ་འགྲོ་ཡ་བྱུང་པ་ཡིན་ན་སོ་སོ་རང་དོན་ཕལ་ཆེར་ད་ཞར་ལ་འགྲུབ་ཡོང་གི་རེད། ཤེས་སོང་ང་། འདུག་སེ་ཨེ་ནི་ཁྱེད་རང་ཚོ་རྒྱུ་རུ་ཏོག་ཙམ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨེ་ནི་ཅིག་ག་ཚོད་ཐུབ་ཐུབ་ཅིག་སྐྱོ་བོ་ཚོ་ཕར་ཤེས་ཡོན་གྱི་ཐོག་དང་ཅིག་ཊེ་ནིང་བྱས་དེ་འདྲ་གི་ཐོག་ལ་ཡང་རོགས་བྱ་རོགས་ག་ཚོད་ཐུབ་ཐུབ་བྱེད་ཐུབ་ན་ཡག་པོ་ཡོང་གི་རེད། ཤེས་སོང་ང་། ད་མདོར་ན་དེ་རིང་ང་ཚོ་འདིར་འདུས་པའི་མི་ཚོ་ད་སོ་སོ་སོའི་ས་གནས་ལ་ཡང་ཁྱེད་རང་ཚོ་ངོ་ཤེས་པ་ད་མང་པོ་ཡོང་གི་རེད། ཨ་ནི་ངོ་ཤེས་པ་ཚོ་མཉམ་དུ་ལ་ཡ་ཁྱེད་རང་ཚོ་ཕར་ང་ཚོ་འདིའི་སྐད་ཆ་ཆུང་པོ་དེ་ཚོ་སྤྲད་དེ་ཕར་ཁྱེད་རང་ཚོས་ཅིག་གོ་བསྡུར་བྱས་ནས་ད་ཅིག་ཅིག་ཕར་ཅིག་བཤད་བྱས་བྱས་སོ་སོ་སོ་ཅིག་གོ་རྟོགས་རོགས་གསར་པ་བྱུང་པ་ད་ཅིག་སོ་སོ་ཅིག་ད་ཉམས་མྱོང་ག་རེ་བྱུང་པ་དེ་ཚོ་སྤྲད་དེ་ཨ་ནི་ཕར་ཚུར་བཤད་བྱས། དེར་དེ་དངོས་སུ་འདུས་པ་ཁྱེད་རང་ཚོ་ད་སྟོང་ཕྲག་གཅིག་གཉིས་སྟོང་ཕྲག་གཅིག་གཉིས་ཤིག་ཡོད་རེད། ད་དེ་ཡི་དེ་གི་ཡང་ཚོ་ངོ་ཤེས་པ་རེ་རེ་རེ་ཅིག་བཅུ་གྲངས་རུ་ཅིག་ཕར་འདུག་ཕར་ག་སོ་ཉམས་མྱོང་རུ་བགོ་བཤའ་རྒྱབ་བྱས་ཕྱིན་པ་ཡིན་ན་ཨ་ནི་མི་གཅིག་གིས་བཅུ། བཅུས་བརྒྱ། བརྒྱས་སྟོང་། སྟོང་གིས་ཁྲི་ཟེར་ནས་ད་གོ་འགྲོ་བསྡད་ཀྱི་རེད་བ། འདུག་ཟེར་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་ཙམ་ཅིག་བོད་ཀྱི་འགྱུར་བ་ཐེབས་ཐུབ་ཡ། ཁྱིམ་ཚང་སོ་སོ་སོ་འགྱུར་བ་ཐེབས་ཐུབ་ཡ་ད་འདུག་ཟེར་དགོངས་པ་བཞེས་དགོས་རེད་བ། ཨ་ནི་འདི་གནང་ཤོག་ཨ། ཐེངས་འདིའི་ཆོས་འབྲེལ་འདི་བཞིན་ཨིན་ཌོ་ནེ་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པོར། ཐའི་ལེནྜ། ཝི་ཡེޓ་ནམ་བཅས་ཨེ་ཤི་ཡའི་ཡུལ་གྲུ་ཁག་གི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། དེ་རིང་ཆོས་འབྲེལ་མཇུག་སྒྲིལ་ཉིན་མོར་གསུང་ཆོས་གསོལ་འདེབས་ཞུ་མཁན་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྟོན་པ་ཤཱཀྱ་ཐུབ་པའི་སྐུ་ཐང་ཞིག་དང་། མགོན་པོ་མཆོག་དགུང་གྲངས་80ལ་ཕེབས་པའི་རྟེན་འབྲེལ་དང་། གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་ཕྱིར་འབུལ་རྟེན་བཅས་འབུལ་ལམ་ཞུས་ཡོད་པ་རེད། དེ་བཞིན་ཝི་ཡེޓ་ནམ་ཆོས་ཞུ་བའི་ངོས་ནས་འཁྲུངས་སྐར་གྱི་མངར་ཟས་འབུལ་ལམ་ཞུས་ཏེ་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཡང་ཞུས་ཡོད་པ་རེད། འདས་པའི་ཉིན་གྲངས་བཞིའི་གསུང་ཆོས་སུ། སློབ་དཔོན་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་10པ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་བཅས་ཀྱི་ཆོས་འབྲེལ་མཛད་ཡོད་པ་དང་། ཕྱི་ནང་གི་ཆོས་ཞུ་བ་ཁྱོན་མི་གྲངས་5000ཙམ་བཅར་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གིས་བོད་ལ་ས་གནས་རང་སྐྱོང་ལག་བསྟར་ལམ་ལྷོང་ལྡན་པ་བྱུང་ཡོད་སྐོར་འགྲེལ་བརྗོད་བྱས་པ་ནི་དངོས་ཡོད་གནས་ཚུལ་དང་མ་འཚམས་པ་ཞིག་རེད་ཅེས་གསུངས་འདུག། དེ་ཡང་ཉེ་ཆར་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ཐོག་ཡིག་ཆ་དཀར་པོ་ཞིག་འདོན་སྤེལ་བྱས་པ་དེར་ལན་འདེབས་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་དེ་ད་ཆ་ཕུལ་བྱུང་གི་དུས་རབས་ཤིག་ལོངས་སུ་སྤྱོད་བཞིན་ཡོད་པར་འགྲེལ་བརྗོད་བྱས་པ་དེ་ནི་དངོས་ཡོད་གནས་ཚུལ་ལ་འཁྱོག་བཤད་ཀྱིས་བོད་ལ་དྲག་པོའི་བཙན་བཟུང་བྱས་པ་དེ་འགེབས་སྲུང་བྱེད་ཀྱི་ཡོད་པ་རེད་ཅེས་དང་། བོད་མིའི་མངོན་འདོད་ལྟར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་དང་བོད་ལ་རང་དབང་བྱུང་ན་ཕུལ་བྱུང་གི་དུས་རབས་ངོ་མ་དེ་ཡིན་པ་བཀོད་འདུག། རྒྱ་ནག་གཞུང་གིས་ད་ལན་གྱི་ཡིག་ཆ་དཀར་པོ་དེ་བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་ལོ་ངོ་50་འཁོར་བའི་དུས་ཆེན་སྲུང་བརྩི་དང་འབྲེལ་ནས་སྤྱི་ཟླ་9་པའི་ཚེས་6་ཉིན་བཏོན་ཡོད་པ་རེད། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཚེ་རིང་ལགས་ལོ་3་བཙོན་འཇུག་གི་དུས་ཡུན་གཙང་ནས་ཁ་སང་ཕྱི་ཚེས་9་ཉིན་གློད་གྲོལ་ཐོབ་འདུག། ཁོང་ལ་ཁ་སང་ས་གནས་བོད་མི་ཚོས་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཕྱི་ལོ་2012་ལོ་ལ་ཁོང་རྒྱ་ནག་གཞུང་གི་ཉེན་རྟོག་པས་རྔ་པ་གཙོས་པའི་བོད་ནང་གི་གནས་ཚུལ་ཕྱི་ཕྱོགས་སུ་མཁོ་སྤྲོད་བྱས་པ་དང་ཁ་བྲལ་རིང་ལུགས་པ་ལ་འབྲེལ་བ་ཡོད་ཚུལ་བཤད་དེ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། ཁ་སང་ཕྱི་ཚེས་9་ཉིན་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་དགེ་རྒན་གྱི་ཟབ་སྦྱོང་དབུ་འབྱེད་གནང་འདུག། ཉི་མ་10འི་རིང་སྒྱུ་རྩལ་དགེ་རྒན་ཚོ་ལ་གཏམ་བརྗོད་ཀྱི་སྒྱུ་རྩལ་ཡར་རྒྱས་གཏོང་ཆེད་དུ་ཟབ་ཁྲིད་གནང་གི་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྨན་རྩིས་ཁང་གི་སྨན་རམས་པ་པད་མ་རྡོ་རྗེ་ལགས་འདས་གྲོངས་སུ་གྱུར་བར་ཤུལ་ལུས་ནང་མི་ཚོ་ལ་ཐུགས་གསོ་གནང་འདུག། སྨན་རམས་པ་པད་མ་རྡོ་རྗེ་ལགས་ཟླ་ཤས་ནས་ནད་མནར་རྐྱེན་པས་ཕྱི་ཚེས་8་ཉིན་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། དམ་པ་ཁོང་གིས་ལོ་ངོ་30་ལྷག་རིང་སྨན་རྩིས་ཁང་དབུས་ས་གཉིས་སུ་སྨན་པ་དང་། འགན་འཛིན་སྨན་པ། དྲུང་ཆེ། སྐུ་བཅར་སྨན་པ། སྨན་རྩིས་རིག་གཞུང་མཁས་པའི་སློབ་སྟོན་ཚོགས་ཆུང་གི་སློབ་སྟོན་པ། བོད་ཀྱི་ཆེས་མཐོའི་སྨན་པའི་ལྷན་ཚོགས་སྐབས་དང་པོའི་ཚོགས་གཙོ། དེ་བཞིན་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་རིག་གཞུང་ལྷན་ཚོགས་ཀྱི་ཚོགས་མི་བཅས་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་ཡོད་པ་མ་ཟད། རྒྱལ་ཁབ་འདྲ་མིན་ནང་སྨན་རྩིས་ཁང་གི་སྐུ་ཚབ་ཏུ་བོད་ཀྱི་གསོ་བ་རིག་པའི་སྒོ་ནས་སྨན་བཅོས་དང་གཏམ་བཤད། གསོ་བ་རིག་པའི་དཔེ་དེབ་རྩོམ་སྒྲིག་གནང་བ་སོགས་བོད་ཀྱི་གསོ་བ་རིག་པའི་བསྟན་པ་གོང་འཕེལ་ཐོག་ཞབས་འདེགས་རྒྱ་ཆེ་བསྒྲུབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་ཕྲུག་ཚོའི་ཤེས་ཡོན་ཆེད་དུ་ཞལ་འདེབས་གནང་མཁན་རང་རིགས་ལྷག་བསམ་ཅན་ཚོ་ལ་བསྔགས་བརྗོད་གནང་འདུག། ཉེ་ཆར་ཁེ་ན་ཌར་གནས་སྡོད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་མི་གྲངས་61་གིས་རང་རིགས་སློབ་མ་འབུམ་རམས་པའི་སློབ་སྦྱོང་བྱེད་མཁན་གསུམ་ལ་སློབ་ཡོན་གནང་ཡོད་པ་དང་། མོན་གྷོ་དགའ་ལྡན་ཤར་རྩེ་གྲྭ་ཚང་ལྷོ་བ་ཁང་ཚན་གྱི་དགེ་བཤེས་ཚེ་སྒྲུབ་རྡོ་རྗེ་ལགས་ཀྱིས། ཕྲུ་གུ་གསུམ་ལྷག་ཡོད་མཁན་ཁྱིམ་ཚང་ལ་ཤེས་ཡོན་ཐོག་རོགས་རམ་གནང་ཆེད་དུ་ཧིན་སྒོར་500000་ཞལ་འདེབས་གནང་འདུག། ཤེས་རིག་ལས་ཁུངས་ཀྱི་འབུམ་རམས་པའི་སློབ་ཡོན་དེ་རིགས་གཅིག་རྐང་འཛིན་པ་གང་མང་ཐོན་ཐབས་སུ་ཐུགས་ཕན་གསོ་རྒྱུ་ཡིན་པ་དང་། ཕྲུ་གུ་གསུམ་ལྷག་ཡོད་མཁན་ཁྱིམ་ཚང་ལ་ཤེས་ཡོན་ཐད་རོགས་རམ་གནང་རྒྱུའི་ལས་གཞི་དེ་ཟླ་བ་འདིའི་ནང་འགོ་འཛུགས་རྒྱུ་ཡིན་པ་གསུངས་འདུག། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10་པ་ཟླ་བ་འདིའི་ཚེས་15་ནས་25་བར་འཚོགས་ཀྱི་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་ཀྱི་ལས་རིམ་གལ་ཆེ་བ་གང་དང་གང་ཡོད་པའི་སྐོར་ལ། ཚོགས་དྲུང་སྟོབས་རྒྱལ་ལགས་ཀྱིས་འདི་ལྟར་གསུང་གི་འདུག། བོད་མི་མང་སྤྱི་འཐུས་སྐབས་15་པའི་གྲོས་ཚོགས་ཚོགས་དུས་10་པ་འདི་ད་ནམ་རྒྱུན་ལོ་ལྟར་ནང་བཞིན་བྱས་རྗེས། ད་རེས་འདི་ཨ་ནི་ལས་བསྡོམས་ཞིབ་བཤེར་གྱི་གྲོས་ཚོགས་ཆགས་ཀྱི་ཡོད་རེད། གཙོ་བོ་དེ། ལས་རིམ་གཙོ་བོ་དེ། འདིའི་ནང་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཡོངས་རྫོགས་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཞིབ་བཤེར་གནང་གི་ཡོད་པ་ནང་བཞིན། སྤྱི་འཐུས་རྒྱུན་ལས་སྡེ་ཚན་སོ་སོས་སྔོན་ཚུད་ནས་ལས་བསྡོམས་རྒྱས་པ་ཚང་མ་ལ་ཡང་ཞིབ་བཤེར་གནང་ནས། ཨ་ནི་འདིའི་ཐོག་ལ་ཡང་སྙན་ཐོ་ཟུར་དུ་འདུག་སེ་ཕུལ་གྱི་རེད། ཨ་ནི་འདིའི་སྒང་ལ་ལས་བསྡོམས་སྙིང་བསྡུས་རེ་ཨ་ནི་ལས་ཁུངས་སོ་སོས་ཨ་ནི་བཀའ་བློན་ནས་སྙན་སྒྲོན་གནང་། འདིའི་སྒང་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ནས་ཞིབ་བཤེར་གནང་པའི་ཨ་ནི་དྲི་བ་ཁག་དེ་གས་བྱས། ཨ་ནི་འདི་གས་ཆབས་ཅིག་བྱས་ནས་ཨ་ནི་ག་ཚོད་རེད། གྲོས་ཚོགས་ནང་ལ་ཡང་ཞིབ་བཤེར་དང་བགྲོ་གླེང་གི་ལས་རིམ་གཅིག་འགྲོ་གི་རེད། ད་གཙོ་བོ་རུ་ད་རིང་འདི་རེད། ད་ནམ་རྒྱུན་ཆ་ཅན་འདི་རེད་བ། ད་དེ་ནས་འདིའི་སྒང་ལ་ཡ་ད་ལྟ་ཅིག་ད་རིང་གྲོས་ཚོགས་ནང་ལ་ཡ་འདི་སླེབས་ཀྱི་རེད་ལ། ཁ་སང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་དྲུག་པའི་ལས་བསྡོམས་སྙན་ཐོ་དེ་ལ་ཡ་བཀའ་ཤག་གིས་མཇུག་སྐྱོང་གནང་བཞག་པ་ཅིག་ཡོད་རེད། བཀའ་ཤག་མཇུག་སྐྱོང་གནང་བཞག་པའི་སྙན་ཐོ་དེ་མར་སྤྱི་འཐུས་རྒྱུན་ལས་ལ་འབྱོར་ཚར་རེད། བྱས་ཙང་། སྤྱི་འཐུས་རྒྱུན་ལས་ལ་འབྱོར་ནས་སྤྱི་འཐུས་རྒྱུན་ལས་ནས་ཡང་བསྐྱར་འདིའི་ཐོག་ལ་ཡ་ཨ་ནི་ཞིབ་འཇུག་དང་ཨ་ནི་ལྷན་ཁང་ཚང་མ་ལ་ཡ་ཨ་ནི་ད་དུང་ཡང་འདིའི་སྒང་ལ་ཡ་བདའ་འདེད་ཁྱོན་ཆེན་པོ་གནང་ནས་མཐའ་མའི་སྤྱི་འཐུས་རྒྱུན་ལས་ཀྱི་ཡང་ག་ཚོད་དེ་ད་སྙན་ཐོ་ཞིག་ད་རིང་གྲོས་ཚོགས་ནང་ལ་ཡ་འབུལ་གྱི་རེད་ལོ། འདི་ཅིག་སླེབས་ཀྱི་རེད། ད་དེ་འདྲ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ལས་བསྡོམས་སྙན་ཐོ་དང་འབྲེལ་བའི་ཐོག་ནས་ནི། ད་ལྟ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་རྩིས་ཁྲའི་གནས་སྟངས་སྤྱི་ཡོངས་ལ་ཞིབ་འཇུག་གནང་ཡག་གི་དེའི་ཐོག་ལ་ཡ་གྲོས་ཚོགས་སྔོན་མའི་ཐོག་ལ་གྲོས་ཆོད་བྱུང་ཡོད་རེད། བྱས་ཙང་གྲོས་ཆོད་བྱུང་བ་དེའི་ཐོག་ནས་ད་ཚོགས་ཆུང་སུ་བཙུགས་ན་ཨ་ནི་དེ་ཚོགས་ཆུང་བཙུགས་པའི་ཨ་ནི་སྙན་ཐོ་གཅིག་ད་རིང་གྲོས་ཚོགས་ནང་སླེབས་ཀྱི་རེད། འདི་བྱས་ད་ག་ནང་བཞིན་གྱི་དེ་འདྲ་གྲོས་ཚོགས་ཕལ་ཆེར་ཚོགས་དུས་ བརྒྱད་པའི་སྐབས་ལ་ཡིན་པ་ཡོད། ཚོགས་དུས་བརྒྱད་པའི་སྐབས་ལ་དེ་འདྲ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ལ་ཡ་ཚོགས་ཆུང་ཅིག་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ཅིག་བཙུགས་གནང་ཡོད་རེད། འོ་དེའི་ཐོག་ལ་ཡ་ད་གྲོས་ཚོགས་གཅིག་པོར་ལོ་གཅིག་ནང་ཚུད་ལ་གང་ལྟར་སྙན་ཐོ་འབུལ་ཡ་གནང་བྱས། ད་ད་རིང་ད་ཤེས་ཡོན་ཚོགས་ཆུང་དང་འབྲེལ་བའི་ཚོགས་ཆུང་གི་སྙན་ཐོ་དེ་འབུལ་ཡ་གི་ཨ་ནི་དུས་ཚོད་དེ་ད་རིང་བྱས་ནས་གྲོས་ཚོགས་ལ་ཕུལ་ཡ་གྲ་སྒྲིག་བྱས་ཡོད་རེད། དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་དེ་འདྲ་ང་རང་ཚོ་ཆེས་མཐོའི་སྨན་པའི་ལྷན་ཚོགས་འདིའི་གནས་སྟངས་འདི་ད་ཅིག་ག་རེ་ཟེར་དགོས་རེད། ད་ངས་དཀའ་ངལ་ཞུས་ན་འགྲིག་གི་འདུག་ཕལ་ཆེར་སྐུ་ངལ་བཟོ་བྱེད་གནས་སྟངས་སྒང་ལ་ཡ་འཛིན་སྐྱོང་དང་གང་ཅིའི་ཐོག་ནས་སྐུ་ངལ་སྒང་ལ་ཡ་གནས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་གསོ་བ་རིག་པ་ཟེར་མཁན་ཅིག་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ནས་ཅིག་ག་རེ་ཟེར་ངོས་བཞེས་ཅིག་གནང་བྱས་ཡོད་པ་སོང་ཙང་། དེའི་གོང་ལ་ཡ་ད་ཡང་ང་ཚོས་ཆེས་མཐོའི་སྨན་པའི་ལྷན་ཚོགས་དེ་འདི་ནང་ལོགས་ལ་ཡ་འཛུལ་ཐུབ་ཀྱི་འདུག་མི་འདུག་བས། འཛུལ་ན་དགེ་མཚན་འདུག་མི་འདུག་འོ་དེ་གས་དེ་ཡང་གཟིགས་ཞིབ་གནང་མཁན་ཡང་ཚོགས་ཆུང་གཅིག་རེད་བ། གྲོས་ཚོགས་རང་ནས་ཆེད་དུ་བཙུགས་གནང་ཡོད་རེད། དེའི་སྙན་ཐོ་དེ་ད་ད་རིང་གྲ་སྒྲིག་བྱས་བྱས་ཡོད་ཙང་ད་ད་རིང་གྲོས་ཚོགས་ནང་འདི་སླེབས་རེད་བ། འདི་བྱས། ཨ་ནི་ད་ག་ནང་བཞིན་གྱི་འདི་བ་ག་རེ་ཟེར་དགོས་རེད། ཁྲིམས་དང་སྒྲིག་གཞི་བསྐྱར་བཅོས་རིམ་པ་རེད་བ། ཨ་ནི་ཁྲིམས་ཡིག་གསར་བཟོ་ད་ག་ནང་བཞིན་གྱི་བསྐྱར་བཅོས། ཕལ་ཆེར་ཁྲིམས་ཡིག་ད་གསར་བཟོ་དགོས་པ་ད་གཅིག་ཙམ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ལགས། ཨ་ནི་ད་ག་ནང་བཞིན་གྱི་བསྐྱར་བཅོས་རིམ་པ་དེ་ག་དུས་ནས་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་འདིའི་སྒང་ལ་ཡ་ད་གཅིག་ཁ་སང་སྔོན་མ་གྲོས་ཚོགས་ནང་ལ་བཀའ་བསྡུར་བྱུང་བ་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་དེ་གས་དེ་ཚོ་བསྐོ་འདེམས་བྱེད་སྟངས་དང་གཅིག་གནས་སྤོ་གཏོང་སྟངས་དེ་གཅིག་ཡོད་རེད་བ། དེ་གས་དེ་གཅིག་ཡང་འགྲོ་ལུགས་ཕྲན་བུ་ཅིག་མ་འདྲ་ཅིག་ཡོད་རེད། ད་འདི་ད་ལྟ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་བྱེད་སྤྱི་ཡོངས་དང་གཅིག་འདྲ་བྱས་ནས་ཕར་གཅིག་འདྲ་གཅིག་མཚུངས་བྱས་ནས་ཕར་ནང་ལོགས་ལ་ཡ་ཞུགས་ཐུབ་ཡག་གི་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་གྲོས་ཚོགས་སྔོན་མ་ནས་བྱས་ཁྲིམས་ཡིག་གི་ད་ག་འདྲ་ཐོག་ལ་ཡ་བསྐྱར་བཅོས་གནང་ཡ་ལ་སོགས་པ་དེ་འདྲ་ཅིག་ལས་རིམ་ཅིག་འགྲོ་བསྡད་ཡོད་རེད། ད་འདི་གས་དེ་དེ་འདྲ་ད་རིང་ཡང་ཁྲིམས་ཡིག་བསྐྱར་བཅོས་དང་ཨ་ནི་འདི་འདྲའི་ལམ་ནས་ག་རེ་ཟེར་དགོས་རེད། ཅིག་ག་འདྲའི་གནས་སྟངས་ག་རེ་ཟེར་ད་ཁྲིམས་ཡིག་བསྐྱར་བཅོས་རང་རེད། བསྐྱར་བཅོས་ལམ་ནས་ད་ག་འདྲ་གྲོས་ཚོགས་ནང་ལ་ཕེབས་ཡོང་དགོས་རེད་བ། དེ་གཅིག་ཡོད་རེད། ད་དེ་ནས་ད་རིང་གྲོས་ཚོགས་ག་རེ་ཟེར་དགོས་རེད། ད་དུས་ཚོད་མང་ཆེ་དེ་ལས་བསྡོམས་ཞིབ་བཤེར་སྒང་ལ་ཡ་འགྲོ་གི་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པས་དྲི་བ་དེ་འདྲ། ད་ལྟ་བར་དུ་དྲི་བ་བཞི་ཙམ་ཕེབས་ཚར་སོང་རེད་བ། དེ་གའི་ཕར་འཛིན་སྐྱོང་ལ་ཡ། སྔོན་ཚུད་ནས་བདུན་ཕྲག་གཅིག་གོང་ལ་འགྲོ་དགོས་ཀྱི་ཡོད་རེད་བ། དེ་གའི་ཕར་ཕུལ་གྱི་རེད། ད་ག་ནང་བཞིན་དྲི་བ་རིམ་པས་རིམ་པས་འབྱོར་གྱི་རེད། ད་ག་ནང་བཞིན་ཐུགས་སྣང་གཞེན་སྐུལ། ད་ག་ནང་བཞིན་རེས་གཟའ་པ་སངས་ནམ་ཡིན་ལ། ཨ་ནི་སྤྱི་འཐུས་སྒེར་གྱི་གྲོས་འཆར་འབུལ་ཡ་དེ་འདྲ་ཡོད་རེད། འོ་བྱས་ཙང་ད་དེ་ཚོ་བྱས་ནས་གང་ལྟར་གྲོས་ཚོགས་ཏ་རིག་15ནས་25བར་དུ། ད་གང་ལྟར་དུས་ཚོད་མ་འདང་གི་དཀའ་ངལ་རེད་ཅེས་མ་གཏོགས། གྲོས་ཚོགས་ནང་བཀའ་བསྡུར་གནང་ཡ་མེད་པའི་ལས་རིམ་སོགས་ཁྱོན་བྱས་པ་མ། ད་ཁྱོན་ནས་ག་དུས་ནས་གྲོས་ཚོགས་ཉི་མ་ག་ཚོད་མང་པོ་ཚུགས་ནས་འདི་ག་ཚོད་བཀའ་བསྡུར་མང་ང་ད་ག་ཚོད་ད་གང་ལྟར་མ་ཚར་ཤིག་ཤིག་རེད་ཤག་ནམ་རྒྱུན་ནས་བར་ལམ་ནས་བྱས་བྱས་གནང་བསྡད་ཡོད་རེད། ད་རིང་དེ་ད་ག་ནང་བཞིན་བྱས་བྱས་ཕལ་ཆེར་འགྲོ་གི་རེད་བསམ་འདུག་ད་ད་ལན་གྱི་གྲོས་ཚོགས་ནང་ལ་སྤྱི་འཐུས་དགོངས་པ་ཞུ་མཁན་དང་བཅར་མ་ཐུབ་མཁན་དེ་འདྲས་ཡོད་རེད་པས་ལགས། དེ་འདྲ་ཁྱོན་ནས་བཅར་མ་ཐུབ་མཁན་དགོངས་ཤོག་དེ་འདྲ་རེ་ཟུང་འབྱོར་སོང་རེད་བ། ཡིན་ནའི་ད་རྩ་བའི་ཆ་ནས་ད་དགོངས་པ་ཞུ་མཁན་གལ་སྲིད་བྱུང་བ་ཡིན་ན་བཞི་ནས་ལྔ་བར་དུ་ཕལ་ཆེར་སྤྱི་འཐུས་རྣམ་པ་བཞི་ནས་ལྔ་བར་དུ་ཨ་ནི་གྲོས་ཚོགས་ཡོངས་རྫོགས་བཅར་མ་ཐུབ་པའི་གནས་ཚུལ་ཡོང་སྲིད་རེད་བསམ་འདུག་ད་མང་ན་ལྔ། དེ་འཕྲོས་ཨ་ནི་ཡོངས་རྫོགས་ཕལ་ཆེར་གྲོས་ཚོགས་ལ་བཅར་ཐུབ་ཀྱི་རེད་ལགས། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia西藏之翼.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཟས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་7པའི་ཚེས་28ནས་བོད་ཟླ་8པའི་ཚེས་4བར་དང་སྤྱི་ཟླ་9པའི་ཚེས་11ནས་ཚེས་17ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གཞན་ཡང་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་རེས་གཟའ་ཉི་མ་དང་ཕྱི་ཚེས་14ནས་ཟླ་ནག་རྫོགས་པ་ཡིན་ཅིང་། བདུན་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི་བོད་ཟླ་7པའི་ཚེས་28རེས་གཟའ་པ་སངས་དང་ཕྱི་ཚེས་11། བོད་ཟླ་7པའི་ཚེས་30རེས་གཟའ་ཉི་མ་དང་ཕྱི་ཚེས་13། བོད་ཟླ་8པའི་ཚེས་2རེས་གཟའ་མིག་དམར་དང་ཕྱི་ཚེས་15། བོད་ཟླ་8པའི་ཚེས་4རེས་གཟའ་ཕུར་བུ་དང་ཕྱི་ཚེས་17བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་པོ་ནི་བོད་ཟླ་7པའི་ཚེས་29རེས་གཟའ་སྤེན་པ་དང་ཕྱི་ཚེས་12། བོད་ཟླ་8པའི་ཚེས་1རེས་གཟའ་ཟླ་བ་དང་ཕྱི་ཚེས་14། བོད་ཟླ་8པའི་ཚེས་3རེས་གཟའ་ལྷག་པ་དང་ཕྱི་ཚེས་16བཅས་ཡིན། དེ་ནས་རེས་གཟའ་པ་སངས་དང་ཕྱི་ཚེས་11ཉིན་དྲང་སྲོང་ཡན་གོང་འཁེལ་བཞིན་འདུག་པས། གལ་ཆེའི་ལས་དོན་རིགས་མ་བྱེད་གོང་ཡན་གོང་གི་གཏོ་བཅོས་བྱས་ན་བཟང་། གཏོ་བཅོས་སུ་སྐུ་གཟུགས་ཐུབ་བསྟན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ས་ས་དང་ལོ་ཐོ་བཞི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ཉིད་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། དེ་རྗེས་མར་ངོའི་གསོ་སྦྱོང་ནི་བོད་ཚེས་29རེས་གཟའ་སྤེན་པ་དང་ཕྱི་ཚེས་12ཉིན་འཁེལ་བཞིན་འདུག་པས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། བོད་ཟླ་8པ་ནས་སྤྱིར་ཟླ་ནག་རྫོགས་ཀྱང་ཚེས་1ཉིན་འབྱུང་འཕྲོད་ཞན་པ་དང་དེ་སྟེང་དབུལ་ལྷག་ཀྱང་འཁེལ་བཞིན་འདུག་པས་རྒྱུ་ནོར་ཕོན་ཆེན་གཏོང་ལེན་རིགས་ལ་གཟབ་དགོས་པ་ཡིན། གཞན་ཡང་རེས་གཟའ་མིག་དམར་ཏེ་བོད་ཟླ་8པའི་ཚེས་2དང་ཕྱི་ཚེས་15ཉིན་ཆུ་ཚགས་འདུག་པས་དེ་དོན་འགྲིམ་འགྲུལ་གནང་སྐབས་ཡིད་གཟབ་བྱེད་གལ་ཆེ་བ་དང་། རེས་གཟའ་ལྷག་པའི་ཉིན་སད་ཚེས་འཁེལ་བཞིན་འདུག་པས་སྨན་པས་ནད་པར་བརྟག་དཔྱད་རིགས་བྱེད་རྒྱུར་འཛེམ་པ་གལ་ཆེ་བ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།